ད་ང་ཚོ་ཚང་མ་འགྲོ་ཡ་རེད་རྒྱ་གར་ལ་ད་རེས། ར་ག་མ། ང་ཚང་མ་རྒྱ་གར་འགྲོ་ལོ། བཀྲ་ཤིས་བདེ་ལེགས། ད་རེས་རླུང་བུ་སྐྱིད་པོ་ཞེ་པོ་འདུག་ད་རེས། ཨ་མ་གནམ་གཤིས་ཡག་ཞིག་འདུག་ར། ཨ་ནི་ད་ང་ག་པར་འགྲོ་དེར་ལབ་ན། དེ་ཇོ་ལགས་པོག་སི་ཅིག་ཁྱེར་བསྡད་འདུག་དང་པོ་ཉོ་ཆ་རྒྱག་རྒྱུ་ཡོད། འོ་འདི་ཆ་ཚང་བྱས་ད་རྒྱ་གར་ལ་བསྐུར་ག་འགྲོ་བསྡད་ཡོད། རྒྱ་གར་ལ་ངའི་སྤུན་ཀྱག་བུ་མོ་འགྲོ་དགོས་ར། ཨ་ནི་འོ་འདི་ལ་བསྐུར་ག་འགྲོ་བསྡད་ཡོད། ཚང་མ་ལ་ངས་གཞུག་གུ་གཞུག་གུ་ལ་གཟིགས་རོགས་གནང་། ད་ང་ག་པར་ག་པར་བསྡད་འདུག་ང་སྤུན་ཀྱག་སུ་རྩ་ལ་འགྲོ་གི་འདུག་སུ་རྩ་སྐྱེལ་ག་འགྲོ་གི་འདུག་གཟིགས་རོགས་གནང་། ངས་ཀྱི་དེ་ཅ་ལག་སྟོབས་ན་དེ་ག་ཞིག་ཁྱེར་ཡོད། དང་པོ་ཉོ་རྒྱུ། འདི་བསྐུར་ག་འགྲོ་བསྡད་ཡོད། ཅིས། འདི་ནིའུ་ཇར་སི་རེད་རེད། ཨོ། ད་ང་ག་རེད། མེན་ཧེ་ཊན། མེན་ཧེ་ཊན་ལ་རེད་རེད། ང་ཅ་ལག་ཡང་འདྲ་ལ་འདི་སྟོན་པ་རེད། སོ་ད་ང་ཚོ་རེ་ཌི་བྱེད་འདྲ་རེད་ཚང་མ། ཚང་མ་རེ་ཌི་བྱེད་འདྲ་རེད། གོ་འདྲ་རེད། ཚང་མ་ལའིན་བྱེད་འདྲ་རེད། གོ་འདྲ་དེ་རེད། ད་དེ་ཆེ་གེ་བྱས་ཏེ་ང་ཕྱི་མི་ད་ང་ཚོ་ཚང་མ་འགྲོ་ཡ་རེད་རྒྱ་གར་ལ་ད་རེས། ར་ག་མ། ང་ཚང་མ་རྒྱ་གར་འགྲོ་ལོ། ད་ང་ཚོ་འགྲོ་ཡ་རེད། གོ་འདྲ་རེད། Okay. Let's go. We are here in Starbucks now. ཀརྨ་འཆི་མེད་ཆོས་རྒྱལ། སུ་རེད་ཟེར། ཅ་ལག་རྒྱ་གར་ཅ་ལག་རྒྱ་གར་ལས་དེ་ལས། དེ་འདི་མང་པོ་བསྐུར་བཞག་Postman, postman. ཨ་ཚེ་བརྟན་རྒྱ་གར་བྲོས་སོང་། ར་རྒྱ་གར་བྲོས་སོང་། འདི་སྤུན་ཀྱག་ཚང་མ་བསྡད་འདུག་ཨ་དེ་ང་ཚོ་ཚང་མ་བསྡད་དེ་ལེ་ལེ་བྱེད་དུ་ཚར་འདུག་རྒྱ་གར་ལ། སོ་དེ་རེད་ད། See you in India. ཚང་མ་ལ་see you in India ལ་ད་དེ་ད་ཡོན་ཏན་ལས་ས་ཚ་རེད་ལེ། ད་མ་ག་རེད་ལེ། ང་ཚོ་མོ་ར་ཆ་གི་ནོ་སོང་དེ་ཤ་ལེ། ཨོ་རྒྱ་གར་ཅ་ལག་རྒྱ་གར་ལས་ར་དེ་ནི་མ་ཨེན་ཇོའི་བྱེད། ཨེན་ཊར་ཊེན་མེན་ཊི་རེད་ཤག་དེ་ནས་ཚུ། ཨ་ཕ་ཡི་ཌན་སི་ཁྱིམ་ཐོག་ཞུ་ཁྲ་གི་འདུག་ཡོད་ལ་ན་ཞུ་ཡོད་བསམ་གྱི་ཡོད། ཞུ་གི་ཅི་ཡོད། ཨ་ཞུ་ཡིན་ན། ཨོ་རྒྱ་ཡིན་ན། इंडिया जाने वाला अभी यहाँ है। ང་ཚང་མ་གོ་འདྲ་རེད་ཤག་སྙིང་རྗེ། ཨ་ཡོན་ཏན་བའི་ཚེ་རིང་། ཚང་མ་དེ། ང་ཚོ་ཁ་ལག་ཟ་དེ་ཡོད་དེ་ལ་རླུང་རྟ་ལ། ཁ་ལག་དེ་རེད། ང་ཚོ་དེ། ཁྱེད་ཧེ་སོ་ས་ཤི། བཀྲ་ཤིས་བདེ་ལེགས། ཨ་ནི། དེ་ནས་དེ་སང་ཉིན་དེ་ལ་རེད། ད་ང་ཚོ་གི་ལོ་གསར་བ་ལོ་གསར་སླེབས་འགྲོ་འདུག་ལོ་གསར་ནས་ཡང་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་ངས་ཆ་ཚང་ཚང་མ་ལ་སྟོན་ཆོག་ཨ་ནི། ཡང་ཨ་ནི་མི་ཚང་མ་ལ་ལོ་གསར་བ་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད་ཚང་མ་ལ། ཨ་ནི་ཚང་མ་ལ་ཚེ་རིང་། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། Bye bye.